སློབ་ཚན་དང་པོ། སློབ་ཚན་དང་པོ། རང་བྱུང་ཁམས། རང་བྱུང་ཁམས། རེད། རེད། དེ་ས་རེད། དེ་ས་རེད། དེ་ཆུ་རེད། དེ་ཆུ་རེད། དེ་མེ་རེད། དེ་མེ་རེད། དེ་རླུང་རེད། དེ་རླུང་རེད། དེ་ལྷགས་པ་རེད། དེ་ལྷགས་པ་རེད། དེ་ས་ཡི་གོ་ལ་རེད། དེ་ས་ཡི་གོ་ལ་རེད། དེ་གནམ་རེད། དེ་གནམ་རེད། དེ་ཉི་མ་རེད། དེ་ཉི་མ་རེད། དེ་ཟླ་བ་རེད། དེ་ཟླ་བ་རེད། དེ་སྐར་མ་རེད། དེ་སྐར་མ་རེད། རེད་པས། རེད་པས། རེད་རེད། རེད་རེད། དེ་གློག་འཁྱུག་རེད་པས། དེ་གློག་འཁྱུག་པ་རེད་པས། དེ་འབྲུག་སྐད་རེད་པས། དེ་འབྲུག་སྐད་རེད་པས། དེ་ཐོག་རེད་པས། དེ་ཐོག་རེད་པས། དེ་འཇའ་ཚོན་རེད་པས། དེ་འཇའ་ཚོན་རེད་པས། དེ་ཆར་པ་རེད་པས། དེ་ཆར་པ་རེད་པས། དེ་འཁྱག་པ་རེད་པས། དེ་འཁྱག་པ་རེད་པས། དེ་གངས་རེད་རེད། དེ་གངས་རེད་རེད། དེ་སྤྲིན་པ་རེད་རེད། དེ་སྤྲིན་པ་རེད་རེད། དེ་སྨུག་པ་རེད་རེད། དེ་སྨུག་པ་རེད་རེད། དེ་དུ་བ་རེད་རེད། དེ་དུ་བ་རེད་རེད། དེ་ཆུ་མིག་རེད་རེད། དེ་ཆུ་མིག་རེད་རེད། དེ་ཁྲོན་པ་རེད་རེད། དེ་ཁྲོན་པ་རེད་རེད། རེ་བ། རེ་བ། རེད་འདུག་རེད་འདུག་དེ་ཆུ་ཚན་རེད་བ། དེ་ཆུ་ཚན་རེད་བ། དེ་རྒྱུག་ཆུ་རེད་བ། དེ་རྒྱུག་ཆུ་རེད་བ། དེ་གཙང་པོ་རེད་བ། དེ་གཙང་པོ་རེད་བ། དེ་རྫིང་བུ་རེད་བ། དེ་རྫིང་བུ་རེད་བ། དེ་བླ་མཚོ་རེད་བ། དེ་བླ་མཚོ་རེད་བ། དེ་རྒྱ་མཚོ་རེད་བ། དེ་རྒྱ་མཚོ་རེད་བ། དེ་གྲུ་ཁ་རེད་བ། དེ་གྲུ་ཁ་རེད་བ། དེ་གླིང་ཕྲན་རེད་འདུག་དེ་གླིང་ཕྲན་རེད་འདུག་དེ་ཡུལ་ལྗོངས་རེད་འདུག་དེ་ཡུལ་ལྗོངས་རེད་འདུག་དེ་རི་བོ་རེད་འདུག་དེ་རི་བོ་རེད་འདུག་དེ་གངས་རི་རེད་འདུག་དེ་གངས་རི་རེད་འདུག་དེ་རྫ་རི་རེད་འདུག་དེ་རྫ་རི་རེད་འདུག་དེ་ཐང་རེད་འདུག་དེ་ཐང་རེད་འདུག་དེ་སྤང་རེད་འདུག་དེ་སྤང་རེད་འདུག་རེད་འདུག་གས། རེད་འདུག་གས། རེད་མི་འདུག་རེད་མི་འདུག་དེ་བྲག་རེད་འདུག་གས། དེ་བྲག་རེད་འདུག་གས། དེ་བྲག་ཕུག་རེད་འདུག་གས། དེ་བྲག་ཕུག་རེད་འདུག་གས། དེ་གཡང་ས་རེད་འདུག་གས། དེ་གཡང་ས་རེད་འདུག་གས། དེ་ས་དོང་རེད་འདུག་གས། དེ་ས་དོང་རེད་འདུག་གས། དེ་ཐལ་བ་རེད་འདུག་གས། དེ་ཐལ་བ་རེད་འདུག་གས། དེ་བྱེ་མ་རེད་འདུག་གས། དེ་བྱེ་མ་རེད་འདུག་གས། དེ་ཞིང་ཁ་རེད་འདུག་གས། དེ་ཞིང་ཁ་རེད་འདུག་གས། དེ་ས་བོན་རེད་མི་འདུག་དེ་ས་བོན་རེད་མི་འདུག་དེ་སོན་རེད་མི་འདུག་དེ་སོན་རེད་མི་འདུག་དེ་འབྲུ་སོན་རེད་མི་འདུག་དེ་འབྲུ་སོན་རེད་མི་འདུག་དེ་མྱུ་གུ་རེད་མི་འདུག་དེ་མྱུ་གུ་རེད་མི་འདུག་དེ་རྩི་ཤིང་རེད་མི་འདུག་དེ་རྩི་ཤིང་རེད་མི་འདུག་དེ་ནགས་ཚལ་རེད་མི་འདུག་དེ་ནགས་ཚལ་རེད་མི་འདུག་དེ་ཤིང་ནགས་རེད་མི་འདུག་དེ་ཤིང་ནགས་རེད་མི་འདུག་རེད་མི་འདུག་གས། རེད་མི་འདུག་གས། རེད་ཤག་རེད་ཤག་དེ་ཤིང་ཕྲུག་རེད་མི་འདུག་གས། དེ་ཤིང་ཕྲུག་རེད་མི་འདུག་གས། དེ་ཤིང་སྡོང་རེད་མི་འདུག་གས། དེ་ཤིང་སྡོང་རེད་མི་འདུག་གས། དེ་ཤུག་པ་རེད་མི་འདུག་གས། དེ་ཤུག་པ་རེད་མི་འདུག་གས། དེ་ཙན་དན་རེད་མི་འདུག་གས། དེ་ཙན་དན་རེད་མི་འདུག་གས། དེ་ཨ་ག་རུ་རེད་མི་འདུག་གས། དེ་ཨ་ག་རུ་རེད་མི་འདུག་གས། དེ་ཨར་ནག་རེད་མི་འདུག་གས། དེ་ཨར་ནག་རེད་མི་འདུག་གས། དེ་སྒྲོན་མེ་ཤིང་རེད་ཤག་དེ་སྒྲོན་མེ་ཤིང་རེད་ཤག་དེ་ཐང་ཤིང་རེད་ཤག་དེ་ཐང་ཤིང་རེད་ཤག་དེ་ལྕང་མ་རེད་ཤག་དེ་ལྕང་མ་རེད་ཤག་དེ་ན་ཡ་གྲོ་ད་རེད་ཤག་དེ་ན་ཡ་གྲོ་ད་རེད་ཤག་དེ་དཔག་བསམ་ཤིང་རེད་ཤག་དེ་དཔག་བསམ་ཤིང་རེད་ཤག་དེ་སྨྱུག་མ་རེད་ཤག་དེ་སྨྱུག་མ་རེད་ཤག་དེ་ཆུ་ཤིང་རེད་ཤག་དེ་ཆུ་ཤིང་རེད་ཤག་དེ་འཁྲི་ཤིང་རེད་ཤག་དེ་འཁྲི་ཤིང་རེད་ཤག་རེད་ཤག་ཨེ། རེད་ཤག་ཨེ། རེད་ཤག་ས། རེད་ཤག་ས། དེ་མེ་ཏོག་རེད་ཤག་ཨེ། དེ་མེ་ཏོག་རེད་ཤག་ཨེ། ཨུ་དུམ་ཝ་རའི་མེ་ཏོག་རེད་ཤག་ཨེ། ཨུ་དུམ་ཝ་རའི་མེ་ཏོག་རེད་ཤག་ཨེ། དེ་རྒྱ་སེ་མེ་ཏོག་རེད་ཤག་ཨེ། དེ་རྒྱ་སེ་མེ་ཏོག་རེད་ཤག་ཨེ། དེ་ཉི་མ་མེ་ཏོག་རེད་ཤག་ཨེ། དེ་ཉི་མ་མེ་ཏོག་རེད་ཤག་ཨེ། དེ་ཧ་ལོ་མེ་ཏོག་རེད་ཤག་ཨེ། དེ་ཧ་ལོ་མེ་ཏོག་རེད་ཤག་ཨེ། དེ་མེ་ཏོག་ཙམ་པ་ཀ་རེད་ཤག་ཨེ། དེ་མེ་ཏོག་ཙམ་པ་ཀ་རེད་ཤག་ཨེ། དེ་མེ་ཏོག་པད་མ་རེད་ཤག་ས། དེ་མེ་ཏོག་པད་མ་རེད་ཤག་ས། དེ་མེ་ཏོག་ཨུཏྤ་ལ་རེད་ཤག་ས། དེ་མེ་ཏོག་ཨུཏྤ་ལ་རེད་ཤག་ས། དེ་མེ་ཏོག་ཨུཏྤལ་རེད་ཤག་ས། དེ་མེ་ཏོག་ཨུཏྤལ་རེད་ཤག་ས། དེ་མེ་ཏོག་ཕྲེང་བ་རེད་ཤག་ས། དེ་མེ་ཏོག་ཕྲེང་བ་རེད་ཤག་ས། དེ་ཡལ་ག་རེད་ཤག་ས། དེ་ཡལ་ག་རེད་ཤག་ས། དེ་ལོ་མ་རེད་ཤག་ས། དེ་ལོ་མ་རེད་ཤག་ས། དེ་འདབ་མ་རེད་ཤག་ས། དེ་འདབ་མ་རེད་ཤག་ས། དེ་སྡོང་པོ་རེད་ཤག་ས། དེ་སྡོང་པོ་རེད་ཤག་ས། དེ་ལྡུམ་ར་རེད་ཤག་ས། དེ་ལྡུམ་ར་རེད་ཤག་ས། སློབ་ཚན་གཉིས་པ། སློབ་ཚན་གཉིས་པ། སྲོག་ཆགས། སྲོག་ཆགས། མ་རེད། མ་རེད། འདི་སྒོ་ཕྱུགས་མ་རེད། འདི་སྒོ་ཕྱུགས་མ་རེད། འདི་བ་ཕྱུགས་མ་རེད། འདི་བ་ཕྱུགས་མ་རེད། འདི་གླང་མགོ་མ་རེད། འདི་གླང་མགོ་མ་རེད། འདི་འབྲི་མ་རེད། འདི་འབྲི་མ་རེད། འདི་གཡག་མ་རེད། འདི་གཡག་མ་རེད། འདི་མ་ཧེ་མ་རེད། འདི་མ་ཧེ་མ་རེད། འདི་རྟ་མ་རེད། འདི་རྟ་མ་རེད། འདི་དྲེད་མ་རེད། འདི་དྲེད་མ་རེད། འདི་བོང་གུ་མ་རེད། འདི་བོང་གུ་མ་རེད། འདི་ར་མ་རེད། འདི་ར་མ་རེད། འདི་ལུག་མ་རེད། འདི་ལུག་མ་རེད། མ་རེད་པས། མ་རེད་པས། འདི་གཅན་གཟན་མ་རེད་པས། འདི་གཅན་གཟན་མ་རེད་པས། འདི་སེང་གེ་མ་རེད་པས། འདི་སེང་གེ་མ་རེད་པས། འདི་སྟག་མ་རེད་པས། འདི་སྟག་མ་རེད་པས། འདི་གཟིག་མ་རེད་པས། འདི་གཟིག་མ་རེད་པས། འདི་གུང་མ་རེད་པས། འདི་གུང་མ་རེད་པས། འདི་དོམ་མ་རེད་པས། འདི་དོམ་མ་རེད་པས། འདི་དྲེད་མོང་མ་རེད་པས། འདི་དྲེད་མོང་མ་རེད་པས། འདི་སྤྱང་ཀི་མ་རེད་པས། འདི་སྤྱང་ཀི་མ་རེད་པས། འདི་ཁྱི་སྤྱང་མ་རེད་པས། འདི་ཁྱི་སྤྱང་མ་རེད་པས། འདི་ཝ་མོ་མ་རེད་པས། འདི་ཝ་མོ་མ་རེད་པས། འདི་སྤ་དང་སྤྲེའུ་མ་རེད་པས། འདི་སྤ་དང་སྤྲེའུ་མ་རེད་པས། འདི་འབྲུག་མ་རེད་པས། འདི་འབྲུག་མ་རེད་པས། འདི་སྦྲུལ་མ་རེད་པས། འདི་སྦྲུལ་མ་རེད་པས། མ་རེད་མ་རེད། མ་རེད་མ་རེད། འདི་སྡིག་སྲིན་མ་རེད་མ་རེད། འདི་སྡིག་སྲིན་མ་རེད་མ་རེད། འདི་སྡིག་པ་ར་ཙ་མ་རེད་མ་རེད། འདི་སྡིག་པ་ར་ཙ་མ་རེད་མ་རེད། འདི་ར་ཉག་མ་རེད་མ་རེད། འདི་ར་ཉག་མ་རེད་མ་རེད། འདི་རྩམ་པ་དགེ་ལེགས་མ་རེད་མ་རེད། འདི་རྩམ་པ་དགེ་ལེགས་མ་རེད་མ་རེད། འདི་ལྕགས་སྦྲུལ་མ་རེད་མ་རེད། འདི་ལྕགས་སྦྲུལ་མ་རེད་མ་རེད། འདི་རི་དྭགས་མ་རེད་མ་རེད། འདི་རི་དྭགས་མ་རེད་མ་རེད། འདི་ཤ་བ་མ་རེད་མ་རེད། འདི་ཤ་བ་མ་རེད་མ་རེད། འདི་ཁ་ཤ་མ་རེད་མ་རེད། འདི་ཁ་ཤ་མ་རེད་མ་རེད། འདི་གླ་བ་མ་རེད་མ་རེད། འདི་གླ་བ་མ་རེད་མ་རེད། འདི་རི་བོང་མ་རེད་མ་རེད། འདི་རི་བོང་མ་རེད་མ་རེད། འདི་གླང་ཆེན་མ་རེད་མ་རེད། འདི་གླང་ཆེན་མ་རེད་མ་རེད། འདི་རྔ་མོང་མ་རེད་མ་རེད། འདི་རྔ་མོང་མ་རེད་མ་རེད། འདི་ཁྱི་མ་རེད་མ་རེད། འདི་ཁྱི་མ་རེད་མ་རེད། འདི་ཕག་མ་རེད་མ་རེད། འདི་ཕག་མ་རེད་མ་རེད། མ་རེད་བ། མ་རེད་བ། འདི་ཞི་མི་མ་རེད་བ། འདི་ཞི་མི་མ་རེད་བ། འདི་བྱ་དེ་མ་རེད་བ། འདི་བྱ་དེ་མ་རེད་བ། འདི་བྱ་མོ་མ་རེད་བ། འདི་བྱ་མོ་མ་རེད་བ། འདི་བྱ་མ་རེད་བ། འདི་བྱ་མ་རེད་བ། འདི་བྱིའུ་མ་རེད་བ། འདི་བྱིའུ་མ་རེད་བ། འདི་ཁང་བྱིའུ་མ་རེད་བ། འདི་ཁང་བྱིའུ་མ་རེད་བ། འདི་བྱ་ཤང་ཤང་མ་རེད་བ། འདི་བྱ་ཤང་ཤང་མ་རེད་བ། འདི་བྱ་ཁྱུང་མ་རེད་བ། འདི་བྱ་ཁྱུང་མ་རེད་བ། འདི་བྱ་དགོ་བ་མ་རེད་བ། འདི་བྱ་དགོ་བ་མ་རེད་བ། འདི་བྱ་གླག་མ་རེད་བ། འདི་བྱ་གླག་མ་རེད་བ། འདི་བྱ་རྒོད་མ་རེད་བ། འདི་བྱ་རྒོད་མ་རེད་བ། འདི་ཁྲ་མ་རེད་བ། འདི་ཁྲ་མ་རེད་བ། འདི་པིང་རྒྱུ་མ་མ་རེད་བ། འདི་པིང་རྒྱུ་མ་མ་རེད་བ། འདི་ཕོ་རོག་མ་རེད་བ། འདི་ཕོ་རོག་མ་རེད་བ། འདི་ཁྭ་ཏ་མ་རེད་བ། འདི་ཁྭ་ཏ་མ་རེད་བ། མ་རེད་ས། མ་རེད་ས། འདི་རྨ་བྱ་མ་རེད་ས། འདི་རྨ་བྱ་མ་རེད་ས། འདི་ཁོར་ཡུག་མ་རེད་ས། འདི་ཁོར་ཡུག་མ་རེད་ས། འདི་ངང་པ་མ་རེད་ས། འདི་ངང་པ་མ་རེད་ས། འདི་ཁྲུང་ཁྲུང་མ་རེད་ས། འདི་ཁྲུང་ཁྲུང་མ་རེད་ས། འདི་ཨང་གུ་མ་རེད་ས། འདི་ཨང་གུ་མ་རེད་ས། འདི་ཆུ་བྱ་མ་རེད་ས། འདི་ཆུ་བྱ་མ་རེད་ས། འདི་འུག་པ་མ་རེད་ས། འདི་འུག་པ་མ་རེད་ས། འདི་ལྕེམ་འདྲེ་མ་མ་རེད་ས། འདི་ལྕེམ་འདྲེ་མ་མ་རེད་ས། འདི་ཙི་ཙི་སྐམ་པོ་མ་རེད་ས། འདི་ཙི་ཙི་སྐམ་པོ་མ་རེད་ས། འདི་སྦྲང་བུ་མ་རེད་ས། འདི་སྦྲང་བུ་མ་རེད་ས། འདི་བང་བུ་མ་རེད་ས། འདི་བང་བུ་མ་རེད་ས། འདི་ཤ་སྦྲང་མ་རེད་ས། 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 འདི་བུང་བ་མ་རེད་ས། འདི་བུང་བ་མ་རེད་ས། འདི་སྦྲང་མ་མ་རེད་ས། འདི་སྦྲང་མ་མ་རེད་ས། འདི་དུ་སྦང་མ་རེད་ས། འདི་དུ་སྦང་མ་རེད་ས། མ་རེད་ཟེར་གྱི་འདུག་གས། མ་རེད་ཟེར་གྱི་འདུག་གས། འདི་འབུ་མ་རེད་ཟེར་གྱི་འདུག་གས། འདི་འབུ་མ་རེད་ཟེར་གྱི་འདུག་གས། འདི་འབུ་སྲིན་མ་རེད་ཟེར་གྱི་འདུག་གས། འདི་འབུ་སྲིན་མ་རེད་ཟེར་གྱི་འདུག་གས། འདི་བུ་བླ་མ་མ་ཎི་མ་རེད་ཟེར་གྱི་འདུག་གས། འདི་བུ་བླ་མ་མ་ཎི་མ་རེད་ཟེར་གྱི་འདུག་གས། འདི་འབུ་འཛིང་འཛིང་མ་རེད་ཟེར་གྱི་འདུག་གས། འདི་འབུ་འཛིང་འཛིང་མ་རེད་ཟེར་གྱི་འདུག་གས། འདི་སྡོང་བུ་མ་རེད་ཟེར་གྱི་འདུག་གས། འདི་སྡོང་བུ་མ་རེད་ཟེར་གྱི་འདུག་གས། འདི་གྲོ་མ་མ་རེད་ཟེར་གྱི་འདུག་གས། འདི་གྲོ་མ་མ་རེད་ཟེར་གྱི་འདུག་གས། འདི་ཙི་ཙི་མ་རེད་ཟེར་གྱི་འདུག་གས། འདི་ཙི་ཙི་མ་རེད་ཟེར་གྱི་འདུག་གས། འདི་ཉ་མ་རེད་ཟེར་གྱི་འདུག་གས། འདི་ཉ་མ་རེད་ཟེར་གྱི་འདུག་གས། འདི་ཆུ་སྲིན་མ་རེད་ཟེར་གྱི་འདུག་གས། འདི་ཆུ་སྲིན་མ་རེད་ཟེར་གྱི་འདུག་གས། འདི་རུས་སྦལ་མ་རེད་ཟེར་གྱི་འདུག་གས། འདི་རུས་སྦལ་མ་རེད་ཟེར་གྱི་འདུག་གས། འདི་སྦལ་པ་མ་རེད་ཟེར་གྱི་འདུག་གས། འདི་སྦལ་པ་མ་རེད་ཟེར་གྱི་འདུག་གས། འདི་ བེ་ཅོང་མ་རེད་ཟེར་གྱི་འདུག་གས། འདི་བེ་ཅོང་མ་རེད་ཟེར་གྱི་འདུག་གས། སློབ་ཚན་གསུམ་པ། སློབ་ཚན་གསུམ་པ། ཆོས་ལུགས་པ། ཆོས་ལུགས་པ། ཡིན། ཡིན། ང་ཆོས་པ་ཡིན། ང་ཆོས་པ་ཡིན། ང་ནང་པ་ཡིན། ང་ནང་པ་ཡིན། ང་སངས་རྒྱས་པ་ཡིན། ང་སངས་རྒྱས་པ་ཡིན། ང་སྟོན་པ་ཡིན། ང་སྟོན་པ་ཡིན། ང་གྲྭ་བ་ཡིན། ང་གྲྭ་བ་ཡིན། ང་རབ་བྱུང་ཡིན། ང་རབ་བྱུང་ཡིན། ང་དགེ་སློང་ཡིན། ང་དགེ་སློང་ཡིན། ང་དགེ་ཚུལ་ཡིན། ང་དགེ་ཚུལ་ཡིན། ཡིན་པས། ཡིན་པས། ཡིན་འགྲོ། ཡིན་འགྲོ། ཁྱོད་ཨ་ནེ་ཡིན་པས། ཁྱོད་ཨ་ནེ་ཡིན་པས། ཁྱོད་རབ་བྱུང་མ་ཡིན་པས། ཁྱོད་རབ་བྱུང་མ་ཡིན་པས། རང་དགེ་སློང་མ་ཡིན་པས། རང་དགེ་སློང་མ་ཡིན་པས། རང་དགེ་སློབ་མ་ཡིན་པས། རང་དགེ་སློབ་མ་ཡིན་པས། རང་དགེ་ཚུལ་མ་ཡིན་པས། རང་དགེ་ཚུལ་མ་ཡིན་པས། ཁོ་དགེ་བསྙེན་ཡིན་འགྲོ། ཁོ་དགེ་བསྙེན་ཡིན་འགྲོ། མོ་དགེ་བསྙེན་མ་ཡིན་འགྲོ། མོ་དགེ་བསྙེན་མ་ཡིན་འགྲོ། ཁོ་བསྙེན་གནས་པ་ཡིན་འགྲོ། ཁོ་བསྙེན་གནས་པ་ཡིན་འགྲོ། ཁོང་བླ་མ་ཡིན་འགྲོ། ཁོང་བླ་མ་ཡིན་འགྲོ། ཁོང་མཁན་པོ་ཡིན་འགྲོ། ཁོང་མཁན་པོ་ཡིན་འགྲོ། ཁོང་སློབ་དཔོན་ཡིན་འགྲོ། ཁོང་སློབ་དཔོན་ཡིན་འགྲོ། ཁོང་དགེ་རྒན་ཡིན་འགྲོ། ཁོང་དགེ་རྒན་ཡིན་འགྲོ། ཁོང་ཡོངས་འཛིན་ཡིན་འགྲོ། ཁོང་ཡོངས་འཛིན་ཡིན་འགྲོ། ཁོང་མཚན་ཞབས་ཡིན་འགྲོ། ཁོང་མཚན་ཞབས་ཡིན་འགྲོ། ཡིན་ནམ། ཡིན་ནམ། ཡིན་པ་འདྲ། ཡིན་པ་འདྲ། ང་རང་བཀའ་གདམས་པ་ཡིན་ནམ། ང་རང་བཀའ་གདམས་པ་ཡིན་ནམ། ང་རང་བཀའ་གདམས་གཞུང་པ་བ་ཡིན་ནམ། ང་རང་བཀའ་གདམས་གཞུང་པ་བ་ཡིན་ནམ། ང་རང་བཀའ་གདམས་ལམ་རིམ་པ་ཡིན་ནམ། ང་རང་བཀའ་གདམས་ལམ་རིམ་པ་ཡིན་ནམ། ང་རང་བཀའ་གདམས་མན་ངག་པ་ཡིན་ནམ། ང་རང་བཀའ་གདམས་མན་ངག་པ་ཡིན་ནམ། ང་རང་བཀའ་གདམས་རྙིང་མ་བ་ཡིན་ནམ། ང་རང་བཀའ་གདམས་རྙིང་མ་བ་ཡིན་ནམ། ང་རང་རྙིང་མ་པ་ཡིན་ནམ། ང་རང་རྙིང་མ་པ་ཡིན་ནམ། ང་རང་བཀའ་བརྒྱུད་པ་ཡིན་ནམ། ང་རང་བཀའ་བརྒྱུད་པ་ཡིན་ནམ། ཁྱོད་རང་ཞི་བྱེད་པ་ཡིན་པ་འདྲ། ཁྱོད་རང་ཞི་བྱེད་པ་ཡིན་པ་འདྲ། ཁྱོད་རང་ས་སྐྱ་པ་ཡིན་པ་འདྲ། ཁྱོད་རང་ས་སྐྱ་པ་ཡིན་པ་འདྲ། ཁྱོད་རང་ཇོ་ནང་པ་ཡིན་པ་འདྲ། ཁྱོད་རང་ཇོ་ནང་པ་ཡིན་པ་འདྲ། ཁྱོད་རང་དགེ་ལུགས་པ་ཡིན་པ་འདྲ། ཁྱོད་རང་དགེ་ལུགས་པ་ཡིན་པ་འདྲ། ཁྱོད་རང་བཀའ་གདམས་གསར་མ་བ་ཡིན་པ་འདྲ། ཁྱོད་རང་བཀའ་གདམས་གསར་མ་ཡིན་པ་འདྲ། ཁྱོད་རང་ཐེག་ཆེན་པ་ཡིན་པ་འདྲ། ཁྱོད་རང་ཐེག་ཆེན་པ་ཡིན་པ་འདྲ། ཁྱོད་རང་ཐེག་དམན་པ་ཡིན་པ་འདྲ། ཁྱོད་རང་ཐེག་དམན་པ་ཡིན་པ་འདྲ། ཡིན་པ། ཡིན་པ། ཡིན་གྱི་རེད། ཡིན་གྱི་རེད། ཁོ་རང་གྲུབ་མཐའ་སྨྲ་བ་ཡིན་པ། ཁོ་རང་གྲུབ་མཐའ་སྨྲ་བ་ཡིན་པ། ཁོ་རང་དབུ་མ་པ་ཡིན་པ། ཁོ་རང་དབུ་མ་པ་ཡིན་པ། ཁོ་རང་ཐལ་འགྱུར་བ་ཡིན་པ། ཁོ་རང་ཐལ་འགྱུར་བ་ཡིན་པ། ཁོ་རང་རང་རྒྱུད་པ་ཡིན་པ། ཁོ་རང་རང་རྒྱུད་པ་ཡིན་པ། ཁོ་རང་སེམས་ཙམ་པ་ཡིན་པ། ཁོ་རང་སེམས་ཙམ་པ་ཡིན་པ། ཁོ་རང་མདོ་སྡེ་པ་ཡིན་པ། ཁོ་རང་མདོ་སྡེ་པ་ཡིན་པ། ཁོ་རང་བྱེ་བྲག་སྨྲ་བ་ཡིན་པ། ཁོ་རང་བྱེ་བྲག་སྨྲ་བ་ཡིན་པ། ང་ཚོ་དཔེ་ཆ་བ་ཡིན་གྱི་རེད། ང་ཚོ་དཔེ་ཆ་བ་ཡིན་གྱི་རེད། ང་ཚོ་མཚན་ཉིད་པ་ཡིན་གྱི་རེད། ང་ཚོ་མཚན་ཉིད་པ་ཡིན་གྱི་རེད། ང་ཚོ་རིགས་ལམ་པ་ཡིན་གྱི་རེད། ང་ཚོ་རིགས་ལམ་པ་ཡིན་གྱི་རེད། ང་ཚོ་དམ་བཅའ་བ་ཡིན་གྱི་རེད། ང་ཚོ་དམ་བཅའ་བ་ཡིན་གྱི་རེད། ང་ཚོ་དགེ་བཤེས་ཡིན་གྱི་རེད། ང་ཚོ་དགེ་བཤེས་ཡིན་གྱི་རེད། ང་ཚོ་རབ་འབྱམས་པ་ཡིན་གྱི་རེད། ང་ཚོ་རབ་འབྱམས་པ་ཡིན་གྱི་རེད། ང་ཚོ་སློབ་གཉེར་བ་ཡིན་གྱི་རེད། ང་ཚོ་སློབ་གཉེར་བ་ཡིན་གྱི་རེད། ཡིན་གྱི་རེད་བ། ཡིན་གྱི་རེད་བ། ཡིན་ཡིན་པ་རེད། ཡིན་ཡིན་པ་རེད། ཁྱོད་ཚོ་པཎྜི་ཏ་ཡིན་གྱི་རེད་བ། ཁྱོད་ཚོ་པཎྜི་ཏ་ཡིན་གྱི་རེད་བ། ཁྱོད་ཚོ་ལོ་ཙཱ་བ་ཡིན་གྱི་རེད་བ། ཁྱོད་ཚོ་ལོ་ཙཱ་བ་ཡིན་གྱི་རེད་བ། ཁྱོད་ཚོ་པཎ་ཆེན་ཡིན་གྱི་རེད་བ། ཁྱོད་ཚོ་པཎ་ཆེན་ཡིན་གྱི་རེད་བ། ཁྱོད་ཚོ་པཎ་ཆུང་ཡིན་གྱི་རེད་བ། ཁྱོད་ཚོ་པཎ་ཆུང་ཡིན་གྱི་རེད་བ། ཁྱོད་ཚོ་ལོ་ཆེན་ཡིན་གྱི་རེད་བ། ཁྱོད་ཚོ་ལོ་ཆེན་ཡིན་གྱི་རེད་བ། ཁྱོད་ཚོ་ལོ་ཆུང་ཡིན་གྱི་རེད་བ། ཁྱོད་ཚོ་ལོ་ཆུང་ཡིན་གྱི་རེད་བ། ཁྱོད་ཚོ་བླ་མ་བརྒྱུད་པ་ཡིན་གྱི་རེད་བ། ཁྱོད་ཚོ་བླ་མ་བརྒྱུད་པ་ཡིན་གྱི་རེད་བ། ཁོ་ཚོ་བསྐྱེད་རིམ་པ་ཡིན་ཡིན་པ་རེད། ཁོ་ཚོ་བསྐྱེད་རིམ་པ་ཡིན་ཡིན་པ་རེད། ཁོ་ཚོ་མཚམས་པ་ཡིན་ཡིན་པ་རེད། ཁོ་ཚོ་མཚམས་པ་ཡིན་ཡིན་པ་རེད། ཁོ་ཚོ་བྱ་བྲལ་བ་ཡིན་ཡིན་པ་རེད། ཁོ་ཚོ་བྱ་བྲལ་བ་ཡིན་ཡིན་པ་རེད། ཁོ་ཚོ་སྒོམ་ཆེན་ཡིན་ཡིན་པ་རེད། ཁོ་ཚོ་སྒོམ་ཆེན་ཡིན་ཡིན་པ་རེད། ཁོ་ཚོ་རྣལ་འབྱོར་པ་ཡིན་ཡིན་པ་རེད། ཁོ་ཚོ་རྣལ་འབྱོར་པ་ཡིན་ཡིན་པ་རེད། ཁོ་ཚོ་སྔགས་པ་ཡིན་ཡིན་པ་རེད། ཁོ་ཚོ་སྔགས་པ་ཡིན་ཡིན་པ་རེད། ཁོ་ཚོ་གྲུབ་ཐོབ་ཡིན་ཡིན་པ་རེད། ཁོ་ཚོ་གྲུབ་ཐོབ་ཡིན་ཡིན་པ་རེད། ཡིན་ཤག་ཤག་རེད་བ། ཡིན་ཤག་ཤག་རེད་བ། ང་རང་ཚོ་བསམ་གཏན་པ་ཡིན་ཤག་ཤག་རེད་བ། ང་རང་ཚོ་བསམ་གཏན་པ་ཡིན་ཤག་ཤག་རེད་བ། ང་རང་ཚོ་དག་ཞིང་པ་ཡིན་ཤག་ཤག་རེད་བ། ང་རང་ཚོ་དག་ཞིང་པ་ཡིན་ཤག་ཤག་རེད་བ། ང་རང་ཚོ་བེམ་པོ་ཡིན་ཤག་ཤག་རེད་བ། ང་རང་ཚོ་བེམ་པོ་ཡིན་ཤག་ཤག་རེད་བ། ང་རང་ཚོ་ཕྱི་རོལ་པ་ཡིན་ཤག་ཤག་རེད་བ། ང་རང་ཚོ་ཕྱི་རོལ་པ་ཡིན་ཤག་ཤག་རེད་བ། ཁྱོད་རང་ཚོ་མུ་སྟེགས་པ་ཡིན་ཤག་ཤག་རེད་བ། ཁྱོད་རང་ཚོ་མུ་སྟེགས་པ་ཡིན་ཤག་ཤག་རེད་བ། ཁྱོད་རང་ཚོ་གྲངས་ཅན་པ་ཡིན་ཤག་ཤག་རེད་བ། ཁྱོད་རང་ཚོ་གྲངས་ཅན་པ་ཡིན་ཤག་ཤག་རེད་བ། ཡིན་དགོས་བྱུང་། ཡིན་དགོས་བྱུང་། ཁྱོད་རང་ཚོ་བྱེ་བྲག་པ་ཡིན་དགོས་བྱུང་། ཁྱོད་རང་ཚོ་བྱེ་བྲག་པ་ཡིན་དགོས་བྱུང་། ཁྱོད་རང་ཚོ་རིག་པ་ཅན་པ་ཡིན་དགོས་བྱུང་། ཁྱོད་རང་ཚོ་རིག་པ་ཅན་པ་ཡིན་དགོས་བྱུང་། ཁོ་རང་ཚོ་གཅེར་བུ་པ་ཡིན་དགོས་བྱུང་། ཁོ་རང་ཚོ་གཅེར་བུ་པ་ཡིན་དགོས་བྱུང་། ཁོ་རང་ཚོ་རྒྱང་འཕེན་པ་ཡིན་དགོས་བྱུང་། ཁོ་རང་ཚོ་རྒྱང་འཕེན་པ་ཡིན་དགོས་བྱུང་། ཁོ་རང་ཚོ་ཡེ་ཤུ་ཡིན་དགོས་བྱུང་། ཁོ་རང་ཚོ་ཡེ་ཤུ་ཡིན་དགོས་བྱུང་། ཁོ་རང་ཚོ་ཁ་ཆེ་ཡིན་དགོས་བྱུང་། ཁོ་རང་ཚོ་ཁ་ཆེ་ཡིན་དགོས་བྱུང་། སློབ་ཚན་བཞི་པ། སློབ་ཚན་བཞི་པ། ཟས་རིགས། ཟས་རིགས། མིན། མིན། འདི་ཚོ་ཁ་ལག་མིན། འདི་ཚོ་ཁ་ལག་མིན། འདི་ཚོ་མོག་མོག་མིན། འདི་ཚོ་མོག་མོག་མིན། འདི་ཚོ་སྲིན་མོ་མིན། འདི་ཚོ་སྲིན་མོ་མིན། འདི་ཚོ་འབྲས་མིན། འདི་ཚོ་འབྲས་མིན། འདི་ཚོ་བག་ལེབ་མིན། འདི་ཚོ་བག་ལེབ་མིན། འདི་ཚོ་འབྲས་སིལ་མིན། འདི་ཚོ་འབྲས་སིལ་མིན། འདི་ཚོ་ཐུག་པ་མིན། འདི་ཚོ་ཐུག་པ་མིན། འདི་ཚོ་བག་ཐུག་མིན། འདི་ཚོ་བག་ཐུག་མིན། འདི་ཚོ་འབྲས་ཐུག་མིན། འདི་ཚོ་འབྲས་ཐུག་མིན། འདི་ཚོ་འཐེན་ཐུག་མིན། འདི་ཚོ་འཐེན་ཐུག་མིན། འདི་ཚོ་མོག་ཐུག་མིན། འདི་ཚོ་མོག་ཐུག་མིན། འདི་ཚོ་རྒྱ་ཐུག་མིན། འདི་ཚོ་རྒྱ་ཐུག་མིན། མིན་པས། མིན་པས། མིན་འགྲོ། མིན་འགྲོ། དེ་གའི་རྩམ་པ་མིན་པས། དེ་གའི་རྩམ་པ་མིན་པས། དེ་གའི་ཚེར་མ་མིན་པས། དེ་གའི་ཚེར་མ་མིན་པས། དེ་གའི་ཚལ་མིན་པས། དེ་གའི་ཚལ་མིན་པས། དེ་གའི་སྔོ་ཚལ་མིན་པས། དེ་གའི་སྔོ་ཚལ་མིན་པས། དེ་གའི་པད་ཚལ་མིན་པས། དེ་གའི་པད་ཚལ་མིན་པས། དེ་གའི་ལོ་ཀོ་པད་ཚལ་མིན་པས། དེ་གའི་ལོ་ཀོ་པད་ཚལ་མིན་པས། དེ་གའི་མེ་ཏོག་པད་ཚལ་མིན་པས། དེ་གའི་མེ་ཏོག་པད་ཚལ་མིན་པས། དེ་གའི་བསོད་ནམས་དཔལ་འཛོམས་མིན་འགྲོ། དེ་གའི་བསོད་ནམས་དཔལ་འཛོམས་མིན་འགྲོ། དེ་གའི་བྱིན་ཟས་མིན་འགྲོ། དེ་གའི་བྱིན་ཟས་མིན་འགྲོ། དེ་གའི་པཱ་ལགས་མིན་འགྲོ། དེ་གའི་པཱ་ལགས་མིན་འགྲོ། དེ་གའི་ཞོག་ཁོག་མིན་འགྲོ། དེ་གའི་ཞོག་ཁོག་མིན་འགྲོ། དེ་གའི་ལ་ཕུག་མིན་འགྲོ། དེ་གའི་ལ་ཕུག་མིན་འགྲོ། དེ་གའི་ གོ་སླ་པོ་མིན་འགྲོ། དེ་གས་གོ་སླ་པོ་མིན་འགྲོ། དེ་གས་སྨྱུག་མའི་མྱུ་གུ་མིན་འགྲོ། དེ་གས་སྨྱུག་མའི་མྱུ་གུ་མིན་འགྲོ། མིན་ནམ། མིན་ནམ། མིན་པ་འདྲ། མིན་པ་འདྲ། དེ་ཚོ་པད་རྩ་མིན་ནམ། དེ་ཚོ་པད་རྩ་མིན་ནམ། དེ་ཚོ་སྦྲང་རྩི་མིན་ནམ། དེ་ཚོ་སྦྲང་རྩི་མིན་ནམ། དེ་ཚོ་ཚ་རྩི་མིན་ནམ། དེ་ཚོ་ཚ་རྩི་མིན་ནམ། དེ་ཚོ་ག་རྩི་མིན་ནམ། དེ་ཚོ་ག་རྩི་མིན་ནམ། དེ་ཚོ་ག་སྨུག་མིན་ནམ། དེ་ཚོ་ག་སྨུག་མིན་ནམ། དེ་ཚོ་སྒོག་པ་མིན་ནམ། དེ་ཚོ་སྒོག་པ་མིན་ནམ། དེ་ཚོ་བཙོང་མིན་པ་ནམ། དེ་ཚོ་བཙོང་མིན་པ་ནམ། དེ་ཚོ་ཚྭ་མིན་པ་འདྲ། དེ་ཚོ་ཚྭ་མིན་པ་འདྲ། དེ་ཚོ་སྨན་སྣ་མིན་པ་འདྲ། དེ་ཚོ་སྨན་སྣ་མིན་པ་འདྲ། དེ་ཚོ་ཕོ་བ་རི་ལུ་མིན་པ་འདྲ། དེ་ཚོ་ཕོ་བ་རི་ལུ་མིན་པ་འདྲ། དེ་ཚོ་སི་པན་མིན་པ་འདྲ། དེ་ཚོ་སི་པན་མིན་པ་འདྲ། དེ་ཚོ་གཡེར་མ་མིན་པ་འདྲ། དེ་ཚོ་གཡེར་མ་མིན་པ་འདྲ། དེ་ཚོ་སྣུམ་མིན་པ་འདྲ། དེ་ཚོ་སྣུམ་མིན་པ་འདྲ། དེ་ཚོ་ཁབ་ཏོ་མིན་པ་འདྲ། དེ་ཚོ་ཁབ་ཏོ་མིན་པ་འདྲ། མིན་པ། མིན་པ། མིན་པ་རེད། མིན་པ་རེད། དེ་གས་འོ་མ་མིན་པ། དེ་གས་འོ་མ་མིན་པ། དེ་གས་མར་མིན་པ། དེ་གས་མར་མིན་པ། དེ་གས་ཕྱུ་ར་མིན་པ། དེ་གས་ཕྱུ་ར་མིན་པ། དེ་གས་ཞོ་མིན་པ། དེ་གས་ཞོ་མིན་པ། དེ་གས་ད་ར་མིན་པ། དེ་གས་ད་ར་མིན་པ། དེ་གས་ཕྱུར་ཁུ་མིན་པ། དེ་གས་ཕྱུར་ཁུ་མིན་པ། དེ་གས་འོ་རྩམ་མིན་པ། དེ་གས་འོ་རྩམ་མིན་པ། དེ་གས་ཇ་མིན་པ་རེད། དེ་གས་ཇ་མིན་པ་རེད། དེ་གས་ཇབ་སོག་མིན་པ་རེད། དེ་གས་ཇབ་སོག་མིན་པ་རེད། དེ་གས་ཇ་པ་ཏི་མིན་པ་རེད། དེ་གས་ཇ་པ་ཏི་མིན་པ་རེད། དེ་གས་བྱེ་མ་ཀ་ར་མིན་པ་རེད། དེ་གས་བྱེ་མ་ཀ་ར་མིན་པ་རེད། དེ་གས་ཇ་མངར་མོ་མིན་པ་རེད། དེ་གས་ཇ་མངར་མོ་མིན་པ་རེད། དེ་གས་ཚ་ཇ་མིན་པ་རེད། དེ་གས་ཚ་ཇ་མིན་པ་རེད། དེ་གས་ཇ་དང་མིན་པ་རེད། དེ་གས་ཇ་དང་མིན་པ་རེད། མིན་པ་ཡིན་ནམ། མིན་པ་ཡིན་ནམ། མིན་ཤག་ཤག་རེད། མིན་ཤག་ཤག་རེད། དེ་ཚོ་ཤ་མིན་པ་ཡིན་ནམ། དེ་ཚོ་ཤ་མིན་པ་ཡིན་ནམ། དེ་ཚོ་གཡག་ཤ་མིན་པ་ཡིན་ནམ། དེ་ཚོ་གཡག་ཤ་མིན་པ་ཡིན་ནམ། དེ་ཚོ་གླང་ཤ་མིན་པ་ཡིན་ནམ། དེ་ཚོ་གླང་ཤ་མིན་པ་ཡིན་ནམ། དེ་ཚོ་ཕག་ཤ་མིན་པ་ཡིན་ནམ། དེ་ཚོ་ཕག་ཤ་མིན་པ་ཡིན་ནམ། དེ་ཚོ་བྱ་ཤ་མིན་པ་ཡིན་ནམ། དེ་ཚོ་བྱ་ཤ་མིན་པ་ཡིན་ནམ། དེ་ཚོ་ཉ་ཤ་མིན་ཤག་ཤག་རེད། དེ་ཚོ་ཉ་ཤ་མིན་ཤག་ཤག་རེད། དེ་ཚོ་ཚི་ལུ་མིན་ཤག་ཤག་རེད། དེ་ཚོ་ཚི་ལུ་མིན་ཤག་ཤག་རེད། དེ་ཚོ་ཤ་སྨན་མིན་ཤག་ཤག་རེད། དེ་ཚོ་ཤ་སྨན་མིན་ཤག་ཤག་རེད། དེ་ཚོ་ཤབ་རྫུན་མིན་ཤག་ཤག་རེད། དེ་ཚོ་ཤབ་རྫུན་མིན་ཤག་ཤག་རེད། དེ་ཚོ་ཤ་མོ་མིན་ཤག་ཤག་རེད། དེ་ཚོ་ཤ་མོ་མིན་ཤག་ཤག་རེད། དེ་ཚོ་བྱི་རིལ་མིན་ཤག་ཤག་རེད། དེ་ཚོ་བྱི་རིལ་མིན་ཤག་ཤག་རེད། དེ་ཚོ་མཉན་པ་མིན་ཤག་ཤག་རེད། དེ་ཚོ་མཉན་པ་མིན་ཤག་ཤག་རེད། སློབ་ཚན་ལྔ་པ། སློབ་ཚན་ལྔ་པ། ཁང་པ། ཁང་པ། ཡོད། ཡོད། ཤར་ལ་ལྷ་ཁང་ཡོད། ཤར་ལ་ལྷ་ཁང་ཡོད། ལྷོ་ལ་གཙུག་ལག་ཁང་ཡོད། ལྷོ་ལ་གཙུག་ལག་ཁང་ཡོད། ནུབ་ལ་དགོན་པ་ཡོད། ནུབ་ལ་དགོན་པ་ཡོད། བྱང་ལ་ཚོགས་ཁང་ཡོད། བྱང་ལ་ཚོགས་ཁང་ཡོད། ཤར་ལ་གཉེར་ཁང་ཡོད། ཤར་ལ་གཉེར་ཁང་ཡོད། ལྷོ་ལ་མགོན་ཁང་ཡོད། ལྷོ་ལ་མགོན་ཁང་ཡོད། ཡོད་པས། ཡོད་པས། ཡོད་རེད། ཡོད་རེད། ནུབ་ལ་མཆོད་ཁང་ཡོད་པས། ནུབ་ལ་མཆོད་ཁང་ཡོད་པས། བྱང་ལ་སློབ་གཉེར་ཁང་ཡོད་པས། བྱང་ལ་སློབ་གཉེར་ཁང་ཡོད་པས། ཤར་ལ་ལས་ཁུངས་ཡོད་པས། ཤར་ལ་ལས་ཁུངས་ཡོད་པས། ལྷོ་ལ་དཔེ་མཛོད་ཁང་ཡོད་རེད། ལྷོ་ལ་དཔེ་མཛོད་ཁང་ཡོད་རེད། ནུབ་ལ་ཐབ་ཚང་ཡོད་རེད། ནུབ་ལ་ཐབ་ཚང་ཡོད་རེད། བྱང་ལ་མགྲོན་ཁང་ཡོད་རེད། བྱང་ལ་མགྲོན་ཁང་ཡོད་རེད། ཡོད་རེད་པས། ཡོད་རེད་པས། ཡོད་འདུག་ཡོད་འདུག་ཤར་ལ་འཛིན་ཁང་ཡོད་རེད་པས། ཤར་ལ་འཛིན་ཁང་ཡོད་རེད་པས། ལྷོ་ལ་ཟ་ཁང་ཡོད་རེད་པས། ལྷོ་ལ་ཟ་ཁང་ཡོད་རེད་པས། ནུབ་ལ་ཟས་ཁང་ཡོད་རེད་པས། ནུབ་ལ་ཟས་ཁང་ཡོད་རེད་པས། བྱང་ལ་ཇ་ཁང་ཡོད་འདུག་བྱང་ལ་ཇ་ཁང་ཡོད་འདུག་ཤར་ལ་ཆང་ཁང་ཡོད་འདུག་ཤར་ལ་ཆང་ཁང་ཡོད་འདུག་ལྷོ་ལ་མཚམས་ཁང་ཡོད་འདུག་ལྷོ་ལ་མཚམས་ཁང་ཡོད་འདུག་ཡོད་འདུག་གས། ཡོད་འདུག་གས། ཡོད་ཀྱི་རེད། ཡོད་ཀྱི་རེད། ནུབ་ལ་ཁྲིམས་ཁང་ཡོད་འདུག་གས། ནུབ་ལ་ཁྲིམས་ཁང་ཡོད་འདུག་གས། བྱང་ལ་བང་མཛོད་ཁང་ཡོད་འདུག་གས། བྱང་ལ་བང་མཛོད་ཁང་ཡོད་འདུག་གས། བྱང་ཤར་མཚམས་ལ་སྨན་ཁང་ཡོད་འདུག་གས། བྱང་ཤར་མཚམས་ལ་སྨན་ཁང་ཡོད་འདུག་གས། ཤར་ལྷོ་མཚམས་ལ་དོན་གཅོད་ཁང་ཡོད་ཀྱི་རེད། ཤར་ལྷོ་མཚམས་ལ་དོན་གཅོད་ཁང་ཡོད་ཀྱི་རེད། ལྷོ་ནུབ་མཚམས་ལ་གཞུང་ཚབ་ཁང་ཡོད་ཀྱི་རེད། ལྷོ་ནུབ་མཚམས་ལ་གཞུང་ཚབ་ཁང་ཡོད་ཀྱི་རེད། ནུབ་བྱང་མཚམས་ལ་སློབ་གྲྭ་ཁང་ཡོད་ཀྱི་རེད། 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 ཡོད་ཀྱི་རེད་བ། ཡོད་ཀྱི་རེད་བ། ཡོད་རེད་ཡོད་རེད། ཡོད་རེད་ཡོད་རེད། བྱང་ཤར་མཚམས་ལ་དངུལ་ཁང་ཡོད་ཀྱི་རེད་བ། བྱང་ཤར་མཚམས་ལ་དངུལ་ཁང་ཡོད་ཀྱི་རེད་བ། ཤར་ལྷོ་མཚམས་ལ་སྦྲག་ཁང་ཡོད་ཀྱི་རེད་བ། ཤར་ལྷོ་མཚམས་ལ་སྦྲག་ཁང་ཡོད་ཀྱི་རེད་བ། ལྷོ་ནུབ་མཚམས་ལ་ཁྱིམ་ཚང་ཡོད་ཀྱི་རེད་བ། ལྷོ་ནུབ་མཚམས་ལ་ཁྱིམ་ཚང་ཡོད་ཀྱི་རེད་བ། ནུབ་བྱང་མཚམས་ལ་སྐྲ་ཁང་ཡོད་རེད་ཡོད་རེད། ནུབ་བྱང་མཚམས་ལ་སྐྲ་ཁང་ཡོད་རེད་ཡོད་རེད། བྱང་ཤར་མཚམས་ལ་ཚོང་ཁང་ཡོད་རེད་ཡོད་རེད། བྱང་ཤར་མཚམས་ལ་ཚོང་ཁང་ཡོད་རེད་ཡོད་རེད། ཤར་ལྷོ་མཚམས་ལ་ཁྲོམ་ཡོད་རེད་ཡོད་རེད། ཤར་ལྷོ་མཚམས་ལ་ཁྲོམ་ཡོད་རེད་ཡོད་རེད། ཡོད་ཡིན་ནམ། ཡོད་ཡིན་ནམ། ཡོད་འགྲོ། ཡོད་འགྲོ། ལྷོ་ནུབ་མཚམས་ལ་འགྲེམས་སྟོན་ཁང་ཡོད་ཡིན་ནམ། ལྷོ་ནུབ་མཚམས་ལ་འགྲེམས་སྟོན་ཁང་ཡོད་ཡིན་ནམ། ནུབ་བྱང་མཚམས་ལ་གཅན་གཟན་ཁང་ཡོད་ཡིན་ནམ། ནུབ་བྱང་མཚམས་ལ་གཅན་གཟན་ཁང་ཡོད་ཡིན་ནམ། བྱང་ཤར་མཚམས་ལ་བཟོ་གྲྭ་ཡོད་ཡིན་ནམ། བྱང་ཤར་མཚམས་ལ་བཟོ་གྲྭ་ཡོད་ཡིན་ནམ། ཤར་ལྷོ་མཚམས་ལ་གློག་བརྙན་ཁང་ཡོད་འགྲོ། ཤར་ལྷོ་མཚམས་ལ་གློག་བརྙན་ཁང་ཡོད་འགྲོ། ལྷོ་ནུབ་མཚམས་ལ་ཚགས་པར་ཁང་ཡོད་འགྲོ། ལྷོ་ནུབ་མཚམས་ལ་ཚགས་པར་ཁང་ཡོད་འགྲོ། ནུབ་བྱང་མཚམས་ལ་དྲན་རྟེན་ཁང་ཡོད་འགྲོ། ནུབ་བྱང་མཚམས་ལ་དྲན་རྟེན་ཁང་ཡོད་འགྲོ། བྱང་ཤར་མཚམས་ལ་པར་ཁང་ཡོད་འགྲོ། བྱང་ཤར་མཚམས་ལ་པར་ཁང་ཡོད་འགྲོ། ཡོད་ཡིན་གྱི་རེད་བ། ཡོད་ཡིན་གྱི་རེད་བ། ཡོད་ཡིན་པ་འདྲ། ཡོད་ཡིན་པ་འདྲ། ཕྱོགས་བཞི་ལ་རྒྱལ་ཁང་ཡོད་ཡིན་གྱི་རེད་བ། ཕྱོགས་བཞི་ལ་རྒྱལ་ཁང་ཡོད་ཡིན་གྱི་རེད་བ། ཕྱོགས་བཞི་ལ་གསང་སྤྱོད་ཁྲུས་ཁང་ཡོད་ཡིན་གྱི་རེད་བ། ཕྱོགས་བཞི་ལ་གསང་སྤྱོད་ཁྲུས་ཁང་ཡོད་ཡིན་གྱི་རེད་བ། མཚམས་བཞི་ལ་གསོལ་ཁང་ཡོད་ཡིན་གྱི་རེད་བ། མཚམས་བཞི་ལ་གསོལ་ཁང་ཡོད་ཡིན་གྱི་རེད་བ། མཚམས་བཞི་ལ་ཉལ་ཁང་ཡོད་ཡིན་པ་འདྲ། མཚམས་བཞི་ལ་ཉལ་ཁང་ཡོད་ཡིན་པ་འདྲ། སྟེང་ལ་བཙོན་ཁང་ཡོད་ཡིན་པ་འདྲ། སྟེང་ལ་བཙོན་ཁང་ཡོད་ཡིན་པ་འདྲ། སྟེང་ལ་ལྷ་ཡི་གཞལ་ཡས་ཁང་ཡོད་པ་འདྲ། སྟེང་ལ་ལྷ་ཡི་གཞལ་ཡས་ཁང་ཡོད་པ་འདྲ། འོག་ལ་ཀླུ་ཡི་ཕོ་བྲང་ཡོད་པ་འདྲ། འོག་ལ་ཀླུ་ཡི་ཕོ་བྲང་ཡོད་པ་འདྲ།